ཧོར་གཙང་སོག་དགོན་ནི་ཧོར་གྱི་ཚོ་པ་39འི་སྤྱི་མིང་ཡིན་ཞིང་། དེའི་གནས་ཡུལ་ནི་ད་ལྟའི་ནག་ཆུ་ས་ཁུལ་གྱི་ཤར་རྒྱུད་དང་ཆབ་མདོ་ས་ཁུལ་ནུབ་བྱང་རྒྱུད་ཀྱི་ས་ཆ་འགའ་ཞིག་ཡིན། ཡོན་རྒྱལ་རབས་ཀྱི་དུས་སྟོད་ཙམ་ལ་མཚོ་སྔོན་མདོ་སྨད་ཁུལ་དང་བོད་ལྗོངས་བྱང་ཤར་བཅས་ལ་སོག་པོའི་འབྲུ་རིགས་སྐྱེལ་སྤོས་མཛད་ཡོད། ཧ་ལམ་དུས་རབས་14པའི་དུས་སྟོད་ཙམ་ལ་ཡོན་རྒྱལ་རབས་ཀྱི་གོང་མ་ཐོ་ཐི་མུར་གྱི་གཅུང་པོ་གུ་རུ་དབུ་ནུ་མཐའ་གྱིས་བོད་བྱང་ཐང་དུ་མགོ་བསྐོར་ནས་ས་ཆ་དེ་གར་གཞིས་ཆགས། དེ་ནས་རིམ་བཞིན་ས་ཁུལ་དེ་ལ་དབང་བསྒྱུར་ནས་ཁོ་པ་ཧོར་གྱི་རྒྱལ་རབས་དང་པོར་གྱུར། དེ་ནི་ད་ལྟའི་སྦྲ་ཆེན་རྫོང་གི་ཉེ་འདབས་ཡིན་པ་དང་། ཧོར་ཞེས་པའི་མིང་གི་བྱུང་ཡུལ་དང་ཚོ་པ་39འི་ཆབ་སྲིད་ཀྱི་ལྟེ་བ་ནི་སྦྲ་ཆེན་ཡིན། གུ་རུ་དབུ་ནུ་མཐའ་གྱི་ཡིས་ད་དུང་གོང་མ་ཐོ་ཐི་མུར་གྱི་སྲས་གཉིས་པ་འུ་ཡུག་ཅ་ལི་བོད་བྱང་ཐང་དུ་བསུས་པ་དང་མཉམ་དུ་སོག་རིགས་འབྲོག་པ་དུད་ཚང་40ལྷག་ཅིག་ཁྲིད་ཡོད། དེའི་རྗེས་སུ་ཧོར་རྒྱལ་པོའི་སྟོབས་ཤུགས་རྒྱུན་ཆད་མེད་པར་ཇེ་ཆེ་རུ་ཕྱིན། ཧོར་གྱི་རྒྱལ་པོ་རབས་བརྒྱད་ཀྱི་རིང་ལ་མངའ་ཁོངས་རྒྱ་སྐྱེད་བྱས་པ་དང་། རྒྱལ་རབས་དགུ་པའི་དུས་སུ་ཧོར་ཚོ་39རང་གྲུབ་ཀྱི་དབང་སྒྱུར་མ་ལག་ཅིག་ཏུ་གྱུར། མིང་རྒྱལ་རབས་ཀྱི་དུས་མཇུག་དང་ཆིང་རྒྱལ་རབས་ཀྱི་དུས་སྟོད་ཙམ་ལ་སོག་པོ་གུ་ཤྲི་ཁཱན་གྱིས་མཚོ་སྔོན་ཕྱོགས་སུ་དཔུང་འཇུག་བྱས་པ་མ་ཟད། དེ་ནས་ལྷོ་བྱང་ཁམས་ཀྱི་ས་ཆ་དབང་དུ་བསྡུས་ཤིང་ཧ་ཧྲོ་ཐུ་རྒྱལ་པོའི་རྒྱལ་ཁབ་བཙུགས། བརྒྱུད་རིམ་དེའི་ཁྲོད་ནས་ཧོར་ཚོ་39ཡང་ཧ་ཧྲོ་ཐུ་རྒྱལ་པོའི་ཁོངས་སུ་བསྡུས་པ་རེད། ཐོག་མར་ཧོར་ཚོ་39འི་ས་ཆ་དེ་དག་སོག་པོས་དབང་བསྒྱུར་བྱེད་སྐབས་སོག་རིགས་གྲངས་མང་འཕེལ་བ་ཡིན་ཡང་། རྗེས་སུ་དུས་ཚོད་ཀྱི་འཕོ་འགྱུར་དང་བསྟུན་ནས་ཁོ་ཚོ་མཐའ་འཁོར་གྱི་བོད་རིགས་དང་ཡུན་རིང་མཉམ་འདྲེས་བྱུང་བས། བོད་སྐད་ནི་ཕན་ཚུན་འབྲེལ་གཏུག་བྱེད་སྤྱད་ཀྱི་སྐད་རིགས་གཙོ་བོར་གྱུར་པ་མ་ཟད། རྗེས་སུ་ཆིང་རྒྱལ་རབས་ཀྱི་སྐབས་སུ་ས་ཁུལ་དེ་དག་བོད་ས་གནས་སྲིད་གཞུང་གིས་བདག་སྐྱོང་བྱས་པས་བོད་སྐད་ཡིག་གི་སྤྱོད་སྒོ་དེ་བས་ཆེ་བར་གྱུར། ཚོ་པ་39ལ་བོན་དང་དགེ་ལུགས་པའི་ཆོས་ལུགས་ཀྱི་ཤུགས་རྐྱེན་ཆེ་བའི་ས་ཁུལ་ཞིག་ཡིན། བོན་ཆོས་ནི་ཚོ་པ་39འི་ས་ཁུལ་དུ་དད་མོས་ཀྱི་རྨང་གཞི་ཟབ་མོ་ཡོད་པ་དང་། ལོ་རྒྱུས་ཐོག་ས་ཁུལ་དེར་བོན་གྱི་དགོན་པ་དང་དད་ལྡན་གྱི་གྲངས་འབོར་མང་བས། ས་ཁུལ་དེའི་མི་རིགས་ཀྱི་སྲོལ་རྒྱུན་དང་རིག་གནས། མི་ཡི་སེམས་ཁམས་དང་བྱ་སྤྱོད་ལ་ཤུགས་རྐྱེན་གལ་ཆེན་ཐེབས་ཡོད། དེ་བཞིན་དགེ་ལུགས་པའི་དགོན་སྡེ་ནི་ཆོས་ལུགས་བྱེད་སྒོའི་ལྟེ་གནས་གལ་ཆེན་ཞིག་ཡིན་པ་དང་། སྤྲུལ་སྐུའི་ཡང་སྲིད་ངོས་འཛིན་ལམ་ལུགས་ལག་བསྟར་ནན་མོ་བྱས་པས། དད་ལྡན་མང་ཚོགས་ཀྱི་འཚོ་བ་དང་ཀུན་སྤྱོད་འདུ་ཤེས་ལ་བག་ཆགས་ཟབ་མོ་ཐེབས་ཡོད། ཧོར་གྱི་ཚོ་པ་ཁག་ལ་སྟོང་དཔོན་དང་བརྒྱ་དཔོན། བདུན་དཔོན་བཅས་བསྐོ་བཞག་བྱས་ཡོད། གོང་མ་ཆན་ལུང་གི་དུས་མཇུག་ཙམ་ལ་ཧོར་ཚོ་39ལ་སྤྱི་ཁྱབ་བརྒྱ་དཔོན་གཅིག་དང་བརྒྱ་དཔོན་13། བདུན་དཔོན་53ཡོད་པ་དང་། རྗེས་སུ་བརྒྱ་དཔོན་16དང་བདུན་དཔོན་61གསར་སྣོན་བྱས་ཡོད། ཚོ་པ་39ལ་ཞིང་འབྲོག་གི་ཐོན་སྐྱེད་ལེགས་ཤིང་ཚང་བ་ཡོད་ལ། བཟོ་ལས་ལག་རྩལ་དང་བྲོ་གཞས་སྒྱུ་རྩལ་གྱིས་ཕྱུག་པའི་མི་རིགས་ཤིག་ཀྱང་ཡིན། རི་མཐོ་ས་གཙང་གི་ཡུལ་གྲུ་དེ་ལ་རྩི་ཤིང་སྣ་ཁ་ཕུན་སུམ་ཚོགས་ཤིང་རི་སྐྱེས་སྲོག་ཆགས་ལྟ་ན་སྡུག་པ་ཡོད། ཚོ་པ་39འི་ས་ཁོངས་ནང་ད་ལྟའི་ནག་ཆུ་ས་ཁུལ་སྙན་རོང་རྫོང་དང་འབྲི་རུ་རྫོང་། སྦྲ་ཆེན་རྫོང་། སོག་རྫོང་། ཆབ་མདོ་ས་ཁུལ་སྟེང་ཆེན་རྫོང་། དེ་བཞིན་རི་བོ་ཆེ་དང་དཔལ་འབར་རྫོང་བཅས་ཀྱི་ས་ཆ་ཁག་ཅིག་ཡོད། མན་ཆིང་རྒྱལ་རབས་ཀྱི་དུས་སྟོད་ཙམ་ལ་འདམ་གཞུང་སོག་པོ་དང་ཧོར་ཚོ་39ནི་ཧ་ཧྲོ་ཐུ་རྒྱལ་པོའི་ཐད་གཏོགས་ས་ཁུལ་ཡིན། ཡུང་ཀྲིན་ཁྲི་ལོ་དང་པོར་མཚོ་སྔོན་སོག་པོ་གུ་ཤྲི་ཁཱན་གྱི་ཚ་བོ་བློ་བཟང་བསྟན་འཛིན་གྱིས་མཚོ་སྔོན་གྱི་ངོ་ལོག་ཟིང་འཁྲུག་ཞི་འཇགས་བཏང་རྗེས། ཆིང་གོང་མའི་སྲིད་གཞུང་གིས་མཚོ་སྔོན་དོན་གཅོད་ཁང་བཙུགས་ནས་ཁོ་པ་མཚོ་སྔོན་ས་གནས་སུ་བདག་གཉེར་བྱེད་དུ་བཅུག། ཡུང་ཀྲིན་ཁྲི་ལོ་གསུམ་པར་ཆིང་གོང་མའི་སྲིད་གཞུང་གིས་ཧོར་ཚོ་39འི་སྤྱི་ཁྱབ་ལས་ཁུངས་ཆུ་བོ་སྟེང་ཆེན་ལ་བཙུགས་ཤིང་། ཡུང་ཀྲིན་ཁྲི་ལོ་ལྔ་པར་བོད་སྡོད་ཨམ་བན་གྱིས་བོད་ཀྱི་ལས་དོན་ལ་དོ་དམ་བྱས། ཡུང་ཀྲིན་ཁྲི་ལོ་10པར་མཚོ་སྔོན་དང་བོད་ལྗོངས་ནི་ཕལ་ཆེར་གདམ་ལ་རི་བོའི་ས་མཚམས་བྱས་པ་དང་། བྱང་ལམ་གྱི་པཱ་དབྱིན་དང་ལྷོ་ཡི་ཚོ་པ་40ཟི་ལིང་གི་ལས་སྒྲུབ་བློན་ཆེན་གྱིས་བདག་སྐྱོང་བྱས། ལྷོ་ལམ་གྱི་ཚོ་པ་39ནི་འདམ་སོག་དང་མཉམ་དུ་བོད་སྡོད་ཨམ་བན་གྱི་མངའ་འོག་ཏུ་གཏོགས། ཞུན་ཐང་ཁྲི་ལོ་དང་པོར་ཧོར་ཚོ་39འདི་སི་ཁྲོན་དང་ཡུན་ནན་གྱི་མཐའ་མཚམས་བློན་ཆེན་ཀྲའོ་ཨེར་ཧྥང་གིས་བདག་སྐྱོང་བྱས། 1911ལྕགས་ཕོ་ལོའི་གསར་བརྗེའི་རྗེས་སུ་བོད་སྡོད་ཆིང་མིས་ནང་སར་ཕྱིར་འཐེན་བྱས་པ་དང་། བཀའ་ཤག་གིས་གནས་བཏང་ནས་ཧོར་ཚོ་39འི་ས་ཁུལ་དང་ཆབ་མདོ་སྤོ་བོ་སོགས་སྡེ་པ་གཞུང་གི་མངའ་འོག་ཏུ་བསྡུས། 1916ལོར་བཀའ་ཤག་གིས་ཧོར་ཚོ་39འི་ས་ཆར་ཧོར་སྤྱི་ཁྱབ་ཞེས་པ་བསྐོ་བཞག་བྱས་པ་དང་། 42ལོར་བྱང་ཕྱོགས་སྤྱི་ཁྱབ་ཞེས་པ་བསྒྱུར་ནས་ཚོ་པ་39དང་ལྷ་སའི་བྱང་རྒྱུད་ས་ཁུལ་ལ་དོ་དམ་བྱས། 1950ལོར་ཆབ་མདོ་བཅིངས་འགྲོལ་བཏང་རྗེས་དེ་སྔའི་ཧོར་ཚོ་39འི་ཁོངས་གཏོགས་སྟེང་ཆེན་དང་རི་བོ་ཆེ། དཔལ་འབར་བཅས་ཆབ་མདོ་བཅིངས་འགྲོལ་ཨུ་ཡོན་ལྷན་ཁང་གི་མངའ་ཁོངས་སུ་བསྡུས་པ་དང་། 56ལོར་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གིས་ནག་ཆུའི་སྤྱི་ཁྱབ་དོན་གཅོད་ཁང་བཙུགས་ཤིང་། སྙན་རོང་དང་སྦྲ་ཆེན། འབྲི་རུ་སོགས་ཀྱི་ནག་ཆུ་རྫོང་གི་ཁོངས་གཏོགས་སུ་གྱུར་པ་རེད། 抖音。抖音。